འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རྣམ་པ་ཚོ་ལ་ངས་སློབ་ཚན་11པ་དེ་ངོ་སྤྲོད་ཞུ་ཡ་ཡིན། ད་རིང་གི་ང་ཚོ་སློབ་ཚན་11པ་དེ། རྩོམ་ཡིག་ཇི་ལྟར་ཀློག་དགོས་པ། རྩོམ་ཡིག་ཅིག་ཁྱེད་རང་གིས་ཀློག་དགོས་ཀྱི་ཡོད་ན། དེ་རྩོམ་ཡིག་དེ་ག་འདྲས་ཀློག་དགོས་ཡོད་མེད་དེ་སྐོར་ལ་ཡ་དུས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་རྩོམ་ཡིག་ག་འདྲས་ཀློག་དགོས་རེད་ཟེར་དུས་ཙམ་པ། ད་དེ་ཡང་ནི་ང་ཚོ་རྩོམ་ཡིག་ཅིག་མར་ཀློག་དུས་སྐབས་སུ་ནི་ཞིབ་ཚགས་དང་ད་ནང་བཞིན་ནི་གཟབ་ནན་གྱི་སྒང་ནས་ང་ཚོ་ཀློག་དགོས་ཡ་གི་གོམས་གཤིས་ཡག་པོ་ཅིག་བྱ་ཡ་གི་ཆེད་དུ་སོ་སོའི་ངོས་ནས་དེའི་ནང་ལ་ཡ་དོན་ཚན་བཞི་ཞིག་ཡོད། དོན་ཚན་བཞི་དེ་སོ་སོ་གི་སེམས་ལ་ངེས་པའི་ཐོག་ནས་རྩོམ་ཡིག་ཅིག་ཀློག་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཞིག་རེད། དོན་ཚན་དང་པོ་དེ་སྒྲ་འདོན་བློ་ངེས་ཡོང་བ་བྱས་པ། དོན་ཚན་གཉིས་པ་དེ་དུམ་མཚམས་སྙིང་བསྡུས་བྱས་པ། གསུམ་པ་དེ་བསྟན་བྱ་ཕྱོགས་བསྡུས་བྱས་པ། བཞི་པ་དེ་ཟིན་ཐོའམ་ཐོ་ཡིག་འགོད་པ་བྱས་བྱས་འདུག་ད་དོན་ཚན་བཞི་ཆགས་ཀྱི་འདུག་དེའི་ནང་ནས་དང་པོ་དེ་ལ། སྒྲ་འདོན་བློ་ངེས་ཡོང་བ་བྱས་པ། ད་སྒྲ་འདོན་བློ་ངེས་ཡོང་བ་བྱས་པ་ལབ་དུས་ཙམ་པ་ལ། ཨ་ནི་ང་ཚོ་རྩོམ་ཡིག་ག་འདྲས་ཤིག་ཀློག་པ་ཡིན་ན་ཡང་དང་པོ་ཨ་ནི་ཅིག་མར་ཀློག་ཡོང་དུས་ཙམ་པ་ལ། ཅིག་སྒྲ་ཙམ་ཅིག་སོ་སོ་གིས་གོ་བ་མ་ཡིན་པ་བྱས། འདི་གི་དོན་དག་ཡིན་ནའི་ལས་ནི་སོ་སོ་གི་སེམས་ལ་ཨ་ནི་ངེས་ཐུབ་པ་དེ་འདྲས་ཤིག་ཡོང་དགོས་རེད། དཔེར་ན་ད་ང་ཚོ་རྩོམ་ཡིག་དང་པོ་ཀློག་དུས་ཙམ་པ་ལ་ཨ་ནི་རྩོམ་ཡིག་འདི་ནང་ལ་ཡ་ཨ་ནི་མིང་ཚིག་གསར་བ་ག་ཚོད་ང་ཚོ་ལ་འཕྲད་པ་ཡིན་ན་ཡང་དེ་དུས་སྐབས་སུ་ཨ་ནི་ང་ཚོ་ཞ་སྨྱུག་གིས་རྟགས་བརྒྱབ། དེ་འདྲས་བྱས་བྱས་རྟགས་བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་གིས་ཨ་ནི་ཅིག་སོ་སོ་གི་ཟིན་ཐོ་ལ་བཀོད་པ་ཡིན་ནའི་ལས་རེད། ད་ནང་བཞིན་ཨ་ནི་ཚིག་མཛོད་ནང་ལོགས་ལ་སོ་སོ་གི་མིང་ཚིག་གསར་བ་དེ་གའི་དེ་གི་དོན་དག་དེ་ག་རེ་རེད་འདུག་མི་འདུག་ཨ་ནི་ཚིག་མཛོད་ནང་ལ་གཟིགས་དགོས་ཡ་དང་། ཡང་མིན་ན་ཨ་ནི་སོ་སོ་གི་ཨ་ནི་ཅིག་སློབ་གྲོགས་གཞན་ལ་སྐད་ཆ་དྲི་དགོས་ཡ་ཡིན་ནའི་རེད། ད་ནང་བཞིན་གྱི་ཨ་ནི་ང་ཚོ་དགེ་རྒན་གཞན་ལ་ད་འདི་གི་དོན་དག་ག་རེ་ཡིན་མིན་དེ་རྒན་ལགས་དེ་འདྲ་ལ་སྐད་ཆ་དྲིས་པ་ཡིན་ན་གང་ལྟར་དུ་སྐད་ཆ་དྲིས་ནས་ཨ་ནི་ཁྱེད་རང་གིས་རྩོམ་ཡིག་ཀློག་དུས་ཙམ་པ་ལ་ཨ་ནི་མིང་ཚིག་གསར་བ་དེ་གི་དེ་འདི་ག་ད་སྣང་མེད་མ་བཏང་བྱས། དེ་གི་དོན་དག་དེ་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གིས་ཤེས་ཐུབ་པ་གནང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་རྩོམ་ཡིག་དེ་འདྲ་ཀློག་དུས་ཙམ་པ་ལ་ཡང་ཨ་ནི་མཚམས་རེ་ང་ཚོ་གིས་རྩོམ་ཡིག་དེ་འདྲ་ཀློག་དུས་ཙམ་པ་ལ་གོ་བ་རོབ་ཙམ་མ་གཏོགས་ང་ཚོ་གིས་ཅིག་ལེན་ཐུབ་མེད་པ་ཡིན་ན་ཨ་ནི་སོ་སོ་གིས་ད་སློབ་ཚན་དེ་གི་འབྲེལ་ཡོད་རྒན་ལགས་ལ་སྐད་ཆ་དྲི་ཡ་ཡིན་ནའི་རེད། སློབ་གྲོགས་ལ་སྐད་ཆ་དྲི་ཡ་ཡིན་ནའི་རེད། དེ་འདྲས་ལ་བཀའ་འདྲི་ཞུས་བྱས་ཨ་ནི་སོ་སོ་གིས་ཨ་ནི་གོ་བ་རོབ་ཙམ་ལེན་རྒྱུ་དེ་ལས་ཨ་ནི་མང་ང་སོ་སོ་གིས་གོ་བ་གཏིང་ཟབ་ཏུ་ལེན་ཡ་ཆེད་དུ་ཨ་ནི་གཞན་ལ་བཀའ་འདྲི་ཞུ་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད། དེ་དུས་ཙམ་པ་ད་དེ་རྩོམ་ཡིག་ག་འདྲས་ཀློག་དགོས་རེད་ཟེར་དུས་ཙམ་པ་ལ་འདི་གི་དོན་ཚན་དང་པོ་དེ་ནི་ང་ཚོ་གི་ངོས་ནས་ནི་སྒྲ་འདོན་དེ་བློ་ངེས་ཡོང་བ་བྱེད་དགོས་ཟེར། སྒྲ་ཙམ་མ་ཡིན་པ་བྱས་འདི་ནང་གི་དོན་དག་མིང་ཚིག་གསར་བ་ཚང་མ་ལོ་ཨ་ནི་སོ་སོ་གིས་ཤེས་ཐུབ་པ་གནང་དགོས་རེད་ཟེར། དེ་ནི་ང་ཚོ་གི་སྒྲིག་གཞི་དང་པོ་དེ་ཆགས་བསྡད་ཀྱི་འདུག་ཨ་ནི་སྒྲིག་གཞི་གཉིས་པ་ཟེར་ནས་མི་འདུག་ད་དོན་ཚན་གཉིས་པ་དེ་ཨ་ནི་དུམ་མཚམས་སྙིང་བསྡུས་བྱས་པ་ཟེར། དུམ་མཚམས་སྙིང་བསྡུས་བྱས་པ་ཟེར་དུས་ཙམ་པ་ལ་ཨ་ནི། རྩོམ་ཡིག་ནང་གི་ད་རྩོམ་ཡིག་ཅིག་ཤོག་ལྷེ་30ཡོད་པ་ཡིན་ན་འདི་ནང་ལ་དུམ་མཚམས་དུམ་མཚམས་བྱས་བྱས་ད་ང་ཚོ་རྩོམ་ཡིག་འདི་བྲིས་ཡོད་རེད་བ། སོང་ཙང་དེ་ཚོ་གི་ནི་དུམ་མཚམས་སོ་སོ་གི་ནང་དོན་དེ་ནི་སོ་སོ་གིས་ཤེས་ཐུབ་པ་གནང་དགོས་རེད། དཔེར་ན་ད་མཚམས་རེ་ད་ང་ཚོ་རྩོམ་ཡིག་དེ་འདྲའི་མར་ཀློག་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་ཁ་ཤས་ཀྱིས་ཨ་ནི་ཅིག་ཐེངས་མ་གཅིག་ཡང་ཨ་ནི་མགྱོགས་པོ་མགྱོགས་པོ་ཀློག་བྱས་ཨ་ནི་འདི་གིས་ཨ་ནི་མགྱོགས་པོ་མགྱོགས་པོ་ཀློག་ཡོང་དུས་ཙམ་པ་ལ་འདི་གིས་ཨ་ནི་དུམ་མཚམས་དེ་རེ་རེ་གིས་ཨ་ནི་དོན་དག་དེ་ང་ཚོ་བསམ་བློ་ཞེ་དྲག་བཏང་ཐུབ་མི་འདུག་ཨ། སོང་ཙང་དེ་འདྲས་ད་བསམ་བློ་མ་བཏང་བ་ཡིན་ན་ཨ་ནི་ག་རེ་ལབ་ན་ཁྱེད་རང་གི་རྩོམ་ཡིག་དེ་ཀློག་པ་ཡིན་ནའི་ལས་དེ་གི་དོན་དག་དེ་ནི་དཔྱིས་ཕྱིན་པ་ཅིག་ཤེས་ཐུབ་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཡིས་ག་འདྲས་གནང་དགོས་རེད་ལབ་ན། རྩོམ་ཡིག་དེ་འདྲས་ཀློག་ཡོང་དུས་ཙམ་པ་ལ་ཨ་ནི་དུམ་མཚམས་རེ་རེ་ཡིན་ནའི་ལས་དེ་ལ་ཡ་ཨ་ནི་ཅིག་ག་དོན་དག་ཧ་གོ་བའི་ཐོག་ནས་འདུག་ཀློག་དགོས་རེད་མ་གཏོགས་ཨ་ནི་དུམ་མཚམས་ཐུང་ཐུང་ཅིག་རེད་བཞག་སོང་ཙང་དེ་སྣང་མེད་བཏང་བཞག་ཡ་ད་དེ་འདྲས་གནང་ཆོག་མ་རེད། གང་ཡིན་ཞུ་ན་ད་དུམ་མཚམས་ཐུང་ཐུང་ཅིག་ལས་མེད་པ་ཡིན་ན་ཡང་དེ་ནང་ལ་ཨ་ནི་ཅིག་དོན་དག་ཨ་འདྲས་གལ་ཆེན་པོ་ཨ་འདྲས་ཡོད་པ་སོང་ཙང་ཨ་ནི་ད་ང་ཚོ་གིས་མ་གོ་ནས་གཡུག་བཞག་པ་ཡིན་ན་ཨ་ནི་འགྲིག་གི་མ་རེད། ད་དེ་ཡིན་དུས་ཙམ་པ་ལ་གཞན་ལ་སྐད་ཆ་དྲི་ཡ་ཡིན་ན་རེད། དེ་ཡ་ཨ་ནི་ད་ནང་བཞིན་རྒན་ལགས་ལ་བཀའ་འདྲི་ཞུ་ཡ་ཡིན་ན་རེད། སློབ་གྲོགས་ལ་སྐད་ཆ་དྲི་ཡ་ཡིན་ན་རེད། འདུག་སེ་ད་སྐད་ཆ་དྲི་དགོས་རེད་མ་གཏོགས་དེ་འདྲས་སྣང་མེད་བཏང་རྒྱུ་ཡོད་མ་རེད། ཡང་མཚམས་རེ་ད་ང་ཚོ་རྩོམ་ཡིག་དེ་འདྲས་ཀློག་དུས་ཙམ་པ་ལ་ཡང་། གལ་སྲིད་ཁྱེད་རང་གི་ངོས་ནས་ད་སྐད་ཆ་དྲི་ས་དེ་འདྲ་མེད་པ་ཡིན་ན་ཡང་རྩོམ་ཡིག་དུམ་ཚན་ཐུང་ཐུང་འདི་གི་དོན་དག་དེ་མགོ་ཚུགས་མ་ཚུགས་དུས་ཙམ་པ་ལ་ཡ་ཨ་ནི་རྩོམ་ཡིག་སྒང་གི་དུམ་མཚམས་གོང་མ་དེ་དང་འོག་མ་གཉིས་ཀློག་པ་ཡིན་ན་མཚམས་མཚམས་རེ་ཡང་ཨ་འདྲས་ཡོད་རེད། ད་དུམ་མཚམས་དཀྱིལ་མ་དེ་ཡང་ག་འདྲས་འགོ་ཚུགས་ཀྱི་ཡོད་ལབ་ན་གོང་མ་དེ་དང་འོག་མ་གཉིས་ཀློག་བཞག་པ་ཡིན་ན་ཡང་དཀྱིལ་མ་དེ་ཡང་ཁོ་རང་ཅིག་གོང་འོག་གཉིས་ལ་བལྟས་བྱས་ཡང་ མགོ་ཚོས་ཡ་དེ་འདྲ་ཡང་ཡོང་སྲིད་པ་རེད་བ། སོང་ཙང་དེ་འདྲས་བྱས་བྱས་ཡང་འབད་བརྩོན་འདུག་གནང་དགོས་རེད། དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ཏང་ཙོ་ཕྱོགས་གཅིག་ནས་ད་རྩོམ་ཡིག་ཀློག་དུས་ཙམ་པ་ལ་ཨ་ནི་དུམ་ཚན་དང་པོ་དེ་དང་འོག་མ་གཉིས་བར་ལ་ཨ་ནི་འབྲེལ་བ་ཆེན་པོ་ཅིག་ཡོད་པ་སོང་ཙང་ཨ་ནི་གལ་སྲིད་གོང་མ་དེ་མགོ་ཚོས་མ་ཚོས་པ་ཡིན་ན་ཨ་ནི་འོག་མ་དེ་ད་མགོ་ཚོས་པ་ཡིན་ན་ཡང་དེ་ཕྱེད་ཀ་འདྲ་བོ་དེ་འདྲ་ཆགས་ཡོད་རེད་བ། སོང་ཙང་ཨ་ནི་ཡིན་གཅིག་ད་ང་ཚོ་མགོ་ཚོས་ཡ་ཆེད་དུ་དུམ་མཚམས་ཐུང་ཐུང་ཡིན་ན་ཡང་དེ་ཚོ་གི་སྙིང་བསྡུས་དེ་ཚོ་ཨ་ནི་སོ་སོ་གི་མགོ་ཚོས་ཡ་གི་ཨ་ནི་འབད་བརྩོན་གནང་དགོས་རེད། ཨ་ནི་ཡང་མཚམས་རེ་ཏང་ཙོ་ཡང་རྩོམ་ཡིག་ཅིག་ཀློག་ཡོང་དུས་ཙམ་པ་ལ་ཡ། ཨ་ནི་ཁ་ཤས་ཀྱིས་ཡང་ཚོར་བ་ཁོ་ནའི་གི་དབང་དུ་འགྲོ་བྱས། དཔེར་ན་མྱོང་ཚོར་ཁོ་ན་གི་དབང་དུ་འགྲོ་ནས་ཨ་ནི་ཅིག་དཔེ་མགྱོགས་པོ་མགྱོགས་པོ་ཀློག་དེ་འདྲ་བྱེད་དུས་ཙམ་པ་ལ་ཡང་རྩོམ་ཡིག་གི་ཨ་ནི་ནང་དོན་བསྟན་དོན་གཙོ་བོ་དེ་གང་ཡིན་པ་དེ་ཨ་ནི་ང་ཚོ་ཡག་པོ་ཅིག་ཧ་གོ་ཐུབ་མ་རེད། བསྟན་དུས་ཙམ་པ་ད་ང་ཚོ་ཨ་ནི་ཐེངས་མ་གཅིག་ཀློག་པ་ཙམ་མ་ཡིན་པ་བྱས་ཐེངས་མ་གཉིས་གསུམ་དེ་འདྲ་ཀློག་པ་ཡིན་ན་ཨ་ནི་ཁྱེད་རང་གིས་ཨ་ནི་རྩོམ་ཡིག་དེ་གི་ཨ་ནི་དོན་དག་དེ་ཨ་ནི་གཏིང་ཟབ་པོ་ཐོག་ནས་འདུག་ད་མགོ་ཚོས་ཐུབ་ཀྱི་རེད། བསྟན་དུས་ཙམ་པ་ལ་ཡ་ཨ་ནི་རྩོམ་ཡིག་ཅིག་མར་ཀློག་ཡོང་དུས་ཙམ་པ་ལ་འདུག་ཐེངས་མ་གཅིག་ཙམ་མ་ཡིན་པ་བྱས་ཐེངས་མ་གཉིས་གསུམ་དེ་འདྲ་ཀློག་ཡ་དེ་ཡང་ཧ་ཅང་གི་འདུག་གལ་ཆེན་པོ་ཆགས་བསྡད་ཤག་བསྟན་དུས་ཙམ་པ་ལ་ད་དེ་དོན་ཚན་གཉིས་པ་དེ་དུམ་མཚམས་སྙིང་བསྡུས་བྱས་པ་ཞེས་པ་དེ་འདུག་ཟིན། ཨ་ནི་གསུམ་པ་དེ་ལ་ཡ། ཏང་ཙོའི་ངོས་ནས་ད་བསྟན་བྱ་ཕྱོགས་བསྡུས་བྱས་པ། བསྟན་བྱ་ཕྱོགས་བསྡུས་བྱས་པ་ཟེར་དུས་ཙམ་པ་ལ། ཁྱེད་རང་གིས་རྩོམ་ཡིག་ཅིག་ཀློག་གི་ཡོད་པ་ཡིན་ན། ཨ་ནི་རྩོམ་ཡིག་དེ་ནང་གི་ཨ་ནི་བསྟན་བྱ་གཙོ་བོ་དེ་ག་རེ་ཡིན་མིན་དེ་ཨ་ནི་འདུག་ད་ཕྱོགས་བསྡུས་གནང་ཐུབ་པ་དེ་འདྲ་གནང་དགོས་རེད། གང་ཡིན་ཞུ་ན་ཁྱེད་རང་གིས་ད་ང་ཚོ་སུ་ཡིན་ནའི་ད་རྩོམ་ཡིག་དེ་འདྲ་མར་ཨ་ནི་ཅིག་ཀློག་དུས་ཙམ་པ་ལ་ཀློག་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ཨོ་རྩོམ་ཡིག་དེ་གི་ནང་དོན་གཙོ་བོ་ག་རེ་ཡིན་ན་མེད་ན་བསམ་ནས་ང་ཚོ་བསམ་བློ་བཏང་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་རྩོམ་ཡིག་ག་རེ་ཀློག་པ་ཡིན་ན་དམིགས་ཡུལ་གཙོ་བོ་དེ་ཨ་ནི་འདི་གི་ནང་གི་ཨ་ནི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་མིན་དང་དེ་ནང་བཞིན་བསྟན་བྱ་གཙོ་བོ་དེ་ག་རེ་ཡིན་པ་དེ་ཨ་ནི་ཕྱོགས་བསྡུས་བྱས་ནས་སོ་སོ་གི་འདུག་སེ་མདོར་བསྡུས་བཟོས་བྱས། འདི་ནང་གི་ཨོ་བསྟན་བྱ་གཙོ་བོ་རྡོག་རྡོག་འདི་ཤེས་ཀྱི་འདུག་ཨ་བྱས་བྱས་སྒྲུང་འདི་སྒྲུང་ཡིན་ནའི་ལས་རེད། དེ་མིན་གྱི་ཨ་ནི་ཅིག་ལྷུག་རྩོམ་དང་དཔྱད་རྩོམ་དང་ག་རེ་ཀློག་པ་ཡིན་ན་ཡང་འདི་ནང་གི་ཨ་ནི་དོན་དག་གཙོ་བོ་དེ་དེ་རེད་འདུག་ཨ་བྱས་བྱས་འདུག་སེ་ད་ཕྱོགས་བསྡུས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདུག་བསམ་པ་ཨ་ནི་ང་ཚོ་བསྟན་བྱ་ཕྱོགས་བསྡུས་བྱེད་ཡ་དེ་ལ་ཨ་ནི་འབད་བརྩོན་གནང་ཡ་དེ་ཡང་ཨ་ནི་ཧ་ཅང་གི་གལ་ཆེན་པོ་འདུག་ཆགས་བསྡད་ཤག་ཟེར། ད་དོན་ཚན་བཞི་པ་དེ་ཟིན་ཐོའམ་ཐོ་ཡིག་འགོད་ཐབས། ཨ་ནི་སོ་སོའི་ངོས་ནས་རྩོམ་ཡིག་དེ་འདྲའི་མར་ཀློག་དུས་ཙམ་པ་ལ་ཟིན་ཐོ་འགོད་ཡ་དང་དེ་ནང་བཞིན་ཐོ་ཡིག་འགོད་ཡ་དེ་གལ་ཆེན་པོ་རེད། ད་དེ་ནང་ལ་ཡ་ཟིན་ཐོ་ཟེར་དུས་ཙམ་པ་ལ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ནོཊ་ཟེར་གྱི་འདུག་བ། ད་ཅིག་ང་ཚོ་མར་རྩོམ་ཡིག་ག་རེ་ཀློག་པ་ཡིན་ནའི་སྒྲུང་གཏམ་དང་སྒྲུང་ཡིན་ནའི་རེད། ལྷུག་རྩོམ་དང་དཔྱད་རྩོམ་དང་ག་གི་ཀློག་པ་ཡིན་ནའི་དེ་ནང་གི་ཨ་ནི་དོན་དག་དེ་གས་དེ་ཨ་ནི་ང་ཚོ་གསལ་པོ་རྟོགས་ཡ་གི་དོན་དུ་ཨ་ནི་མར་ཟིན་ཐོ་འགོད་ཡ་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད་ལགས་སེ། དེ་དུས་ཙམ་པ་ད་ད་རིང་གི་ང་ཚོ་གི་སློབ་ཚན་རྩོམ་ཡིག་ཇི་ལྟར་ཀློག་དགོས་པ་ཞེས་པའི་སློབ་ཚན་ཡིན། དེ་དུས་ད་དོན་ཚན་བཞིའི་ཐོག་ནས་རྣམ་པ་ཚོ་ལ་དུས་ངས་ངོ་སྤྲོད་ཞུས་ཡིན་ལགས་སེ།